ཨོ། ཚང་མ་ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ཐུགས་སེམས་བཟང་། དགེ་སྦྱོར་འཕེལ་ཟེར་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཨ་ནི་ཅི། ནི་ནང་བསྟན་རིག་པའི་གཞུང་ཆེན་བཀའ་པོད་ལྔ་ཡི་སོ་སོ་ཐུན་མོང་མིན་པའི་ཁྱད་ཆོས་དང་བྱེ་བྲག་དུས་རབས་འདིར་རིག་གཞུང་འདི་ལ་གཏིང་ཟབ་པའི་སློབ་གཉེར་གནང་གལ་ཆེ་བའི་སྐོར། ཨོ་སྐད་ཆ་ཅིག་ལབ་རོགས་གྱིས། ཨོ་ཅིག་ལབ་འདུག་ད་དེ་ཚ་མང་པོ་ལབ་སོང་། ད་དེ་ཨ་ནི་ཅི་ངས་ལབ་ཤེས་ཀྱི་ཡོད་མ་རེད། ད་ལབ་ཤེས་ཀྱི་ཡོད་མ་རེད། དེ་ཅིག་ལབ་རོགས་ལབ་དུས་འོང་དེ་མ་ལབ་བསྡད་ན་མ་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་དེ་བྱས་ནས་ཁས་ལེན་བྱས་ཡིན། ད་དེའི་སྐོར་ལ་ངས་སྤྱིར་བཏང་སྐད་ཆ་ཡག་པོ་བཤད་མི་ཤེས། ཨ་ནི་ཚང་མས་ཀྱི་འདིའི་སྐད་ཆ་ལས་ཁ་གོ་རེ་མ་འབྲེལ་བ་དང་ཨ་ནི་བརྗོད་བྱ་ནོར་བ་དང་མ་ཚང་བ་དེ་འདྲ་འདུག་ན་ཨ་ནི་ཚང་མས་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་འདིའི་བརྗོད་གཞི་དེ་ལ་ཅི་གྲྭ་པ་ལོ་ཆུང་མང་པོ་ཅིག་གི་དཔེ་ཆ་ལྟ་ཡག་གི་སྐོར་ལ་ཨ་ནི་ཅི་བསམ་བློ་འཁྱེར་ཕྱོགས་དང་ཨ་ནི་ཅི་དུས་རྒྱུན་གྱི་ཅི་ལྟ་ཡས་ཀྱི་དཔེ་ཆ་བཀའ་པོད་ལྔ་དེ་གལ་ཆེ་ཆུང་ག་ཚད་ཡིན་མིན་སྐོར་དང་ཨ་ནི་ཅི་དེའི་སྐོར་ལས་ཨ་ནི་ཅི་སྐད་ཆ་ལབ་རོགས་གྱིས་ཟེར། འོ་དེ་རེད་ཤག་ད་དེའི་ནང་ལ་ངས་ཀྱི་དེ་རིང་བཤད་འདོད་པ་དེ་ཟེར་དགོས་མ་རེད་པས། ད་བརྗོད་གཞི་དེ་དང་འབྲེལ་ནས་ཨ་ནི་བཤད་འདོད་པ་དེ་ལ་དང་པོ་བཤད་ཡམས་ཟེར་ཡ་དེ་གལ་ཆེ་བའི་སྐོར། ཨ་ནི་དེ་བཤད་ཡམས་གལ་ཆེ་བའི་ནང་ནས་ཀྱང་ད་བཤད་ཡམས་མང་པོ་སྣ་ཁ་མང་པོ་ཡོད་པའི་ནང་ནས་ཨ་ནི་སེམས་སྦྱོང་བའི་ཨ་ནི་སེམས་ཁམས་རིག་པའི་སྐོར་དེ་གལ་ཆེ་བའི་སྐོར་གཅིག་ཨ་ནི་སེམས་ཁམས་རིག་པའི་སྐོར་མཐིལ་ཕྱིན་པ་ཅིག་ཧ་གོ་ནས་ཨ་ནི་ཅིག་ཕར་སློབ་སྦྱོང་སྤུས་ཚད་མཐོན་པོ་ཡག་པོ་ཅིག་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོང་མཁན་ཅིག་ཡོང་བ་ལ་བསླབ་བྱའི་གི་གཞི་དེ་ལ་གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་བསླབ་དགོས་ཚུལ་དང་གཞུང་ཆེན་བཀའ་པོད་ལྔ་སོ་སོ་གི་ཐུན་མོང་མ་ཡིན་པའི་བྱེད་ལས་འམ་ཁྱད་ཆོས་དེའི་རྒྱབ་ལྗོངས་སྐོར་ཅིག་ཨ་ནི་དེ་ལྟར་ཉམས་སུ་ལེན་ནས་ཨ་ནི་ཅིག་སོ་སོ་གི་ག་རེ་ཟེར་དགོས་རེད། ཐོས་བསམ་སློབ་གཉེར་མཐར་ཕྱིན་པ་ཡོང་བ་དང་མི་ལ་ཕན་ཐོགས་འཆད་རྩོད་རྩོམ་གསུམ་མཐར་ཕྱིན་པ་ཡོང་ཡ་ཅིག་དང་ཨ་ནི་ཅིག་འགྲོ་བ་ཀུན་གྱི་ཕན་བདེའི་གསོས་སུ་གྱུར་པའི་མཁས་བཙུན་བཟང་གསུམ་ཡོང་བར་བྱེད་པ་ལ་ཨ་ནི་བསླབ་པའི་གཞི་མ་ལྟ་བུ་དེ་ཚུལ་ཁྲིམས་ཀྱི་བསླབ་པ་གལ་ཆེ་བའི་སྐོར་ཅིག་འོ་དོན་ཚན་གསུམ་འདྲ་ཅིག་སྒོ་ནས་ཨ་ནི་མ་ཅིག་གང་སོ་སོའི་བསམ་བློ་ནང་ལ་གང་དྲན་གྱི་མར་ཞུ་གི་ཡིན། ཨ་ནི་དོན་ཚན་དང་པོ་དེ་ལ་ཨ་ནི་ཅིག་བཤད་ཡམས་གལ་ཆེ་བའི་སྐོར་དང་བཤད་ཡམས་ཟེར་ཡ་དེ་ཨ་ནི་ཅིག་གལ་ཆེ་བ་ཙམ་དུ་མ་ཟད། ཨ་ནི་དེའི་ནང་ནས་ཀྱང་ད་བཤད་ཡམས་སྣ་ཁ་མང་པོ་ཡོད་པའི་ནང་ནས་ཨ་ནི་སེམས་ཁམས་རིག་པའི་སྐོར་དེ་ཨ་ནི་གལ་ཆེ་བའི་སྐོར་འོ་དེ་ཅིག་མོ་མ་བཤད་གི་ཡིན། ཨོ་ད་དང་པོ་བཤད་ཡམས་ཟེར་ཡ་དེ་ང་ཚོ་གལ་ཆེ་ཆུང་ག་ཚད་ས་ཡིན་མིན་དེ་ཨ་ནི་སོ་སོ་གི་ཚེ་འདི་གི་ཨ་ནི་འཇིག་རྟེན་གྱི་མཐོང་ཆོས་ཀྱི་བྱ་བ་ཨ་ནི་ཅིག་སྤྱི་ལ་ཕན་ཐོགས་ཡོང་བ་ཨ་ནི་ཅིག་ཆེ་ས་ནས་ལུང་པ་དང་ཨ་ནི་ཆུང་ས་ནས་གྲོང་ཚོ་མི་ཚང་ཨ་ནི་ཚང་མ་ལ་ཕན་ཐོགས་ཡོང་བ་ཅིག་བྱེད་དགོས་ཀྱི་ཡོད་ན་འདི་བྱེད་ཡག་གི་ཐབས་ལམ་ཉག་གཅིག་ཡོད་བསྡད་པ་དེ་བཤད་ཡམས་སློབ་སྦྱོང་བྱེད། ཨ་ནི་སོ་སོ་གི་ཕན་ཐོགས་བྱ་ཡུལ་གྱི་ཨ་ནི་བྱ་རྒྱུ་ག་རེ་ཡོད་ན་དེའི་དོན་དག་དེ་མ་ནོར་བ་རང་ཉིད་ཀྱིས་ཤེས་ཧ་གོ་མཐིལ་རྟོགས། ཨ་ནི་དེའི་སྟེང་ལ་བཟང་སྤྱོད་ཨ་ནི་ཀུན་སློང་ཡ་རབས་སྤྱོད་བཟང་ཡོད་པ་ཅིག་གཉིས་ཚོགས་ཀྱི་ཐབས་ཀྱི་ཕྱོགས་ནས་བཟང་སྤྱོད་གཞན་ཕན་དང་ཨ་ནི་ཅིག་ཤེས་རབ་ཀྱི་ཕྱོགས་ནས་གང་འདོད་དོན་སྒྲུབ་དགོས་ཡག་གི་དོན་དག་དེ་སོ་སོ་གི་ཕྱིན་ཅི་མ་ལོག་པར་ཧ་གོ་བ་སྙིང་པོ་དེ་གལ་ཆེ་བ་ཡིན་ཙང་ཨ་ནི་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ཚང་མ་ཨ་ནི་ཁ་བཤད་ཡམས་ཕྱོགས་ལ་ཕྱོགས་ནས་ཨ་ནི་སློབ་སྦྱོང་བྱེད་དགོས་ཡ་དེ་ཚང་མས་ཀྱི་ད་མཐོང་ཆོས་སུ་ཡོད་དེ་འགའ་དེ་འདྲ་འོ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ད་ཅིག་བཟང་སྤྱོད་ཀྱིས་ཕོངས་པའི་བཤད་ཡམས་ཀྱིས་ཕན་ཞེ་པོ་ཅིག་ཐོགས་ཀྱི་མེད་པ་དང་ཕན་ལས་གནོད་ཆེ་གི་ཡོད་པ་དེ་ཨ་ནི་མཐོང་ཆོས་སུ་ཡོད་པ་ཡིན་ཙང་ངེས་པར་དུ་ཨ་ནི་ཅིག་བཤད་ཡམས་ཡོད་པ་ཙམ་གྱིས་མ་འགྲིག་པར་ཨ་ནི་ད་ངེས་པར་དུ་དེ་དང་མཉམ་དུ་དགོས་ཡ་དེ་ག་རེ་རེད་འདུག་ཟེར་ན་བཟང་སྤྱོད། ཨ་ནི་བཟང་སྤྱོད་ཟེར་དུས་ཀྱི་ག་རེ་ཟེར་དགོས་རེད་ད། ཀུན་སློང་ཨ་ནི་བཟང་པོ་ལ་ཨ་ནི་བསམ་བློ་བཟང་པོ་ཀུན་སློང་བཟང་པོ་ཡོད་པ་ལ་བཟང་པོ་ཟེར་དགོས་ར། ཨ་ནི་བཟང་པོའི་སྤྱོད་པ་ཟེར་དུས་ཀུན་སློང་བཟང་པོ་ཕན་སེམས་དང་ཆོག་ཤེས་བྱམས་བརྩེ་ཀུན་ནས་བསླངས་པའི་བྱ་སྤྱོད་ཅིག་ལ་བཟང་པོ་སྤྱོད་པ་ཟེར་དགོས་ར་བ། འོ་ན་ད་དེ་འདྲའི་ཅིག་དང་ཨ་ནི་འབྲེལ་ནས་དགོས་ཀྱི་ཡོད་པ་དེ་ཤིན་ཏུ་གལ་ཆེ་བ་ཡིན་ཙང་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ལ་ཡོངས་སུ་གྲགས་བསྡད་རྒྱུ་དེ་ལ་ཨ་ནི་བཟང་སྤྱོད་ཟེར་ཡ་དེ་ཨ་ནི་ཅིག་བྱམས་བརྩེ་གིས་ཕོངས་པའི་བཤད་ཡམས་ཀྱིས་ཕན་དེ་ཙམ་ཐོགས་ཀྱི་མེད་པ་ཡིན་ཙང་བྱམས་བརྩེ་ལྡན་པའི་བཤད་ཡམས་གལ་ཆེ་བའི་སྐོར་དེ་ཨ་ནི་ད་ལྟའི་གནས་སྐབས་ལ་ཡོངས་སུ་གྲགས་བསྡད་རྒྱུ་དེ་ཚང་མས་ཀྱིས་ཧ་གོ་གི་ཡོད་རེད། བཤད་ཡམས་ཟེར་ཡ་དེ་རང་དོན་དང་གཞན་དོན་གང་ཅིའི་གི་ཐད་ལས་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དངོས་སུ་ཕེ་རེ་ཅིག་ད་ཕན་ཐོགས་བྱེད་མཁན་དེ་བཤད་ཡམས་སློབ་སྦྱོང་དེ་ཡིན་པ། ཨ་ནི་དེ་ལ་ཡང་མི་ལ་ཕན་ཐོགས་ཆེན་པོ་ཡོང་དང་མ་ཡོང་ཨ་ནི་དེ་བཟང་སྤྱོད་ལ་ཨ་ནི་ཕེ་རག་ལས་ཀྱི་ཡོད་པ། འོ་ད་དེ་འདྲ་ཡིན་ ཡིན་པ་ཙམ་དུ་མ་ཟད། ད་དེའི་ཤེས་ཡོན་དེ་ལ་རིགས་སྣ་ཁ་མང་པོ་ཞེ་པོ་ཡོད་རེད་བ། དེ་བཟོ་དང་གསོ་བ་སྨན། ད་དེའི་ནང་ནས་སེམས་འདུལ་བའི་སེམས་སྦྱོང་གི་ཤེས་ཡོན་དེ་ཤིན་ཏུ་གལ་ཆེ་བ། དེ་གལ་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་ཨ་ནི་ཅིག་བཟང་ངན་དང་བདེ་སྡུག་དང་འདིའི་རྩ་བའི་གི་བྱེད་པ་པོ་ཟེར་ན་འདྲ། རྩ་བའི་གི་འབྱུང་རྐྱེན་གྱི་རྒྱུ་ཆ་དེ་ཨ་ནི་ཅིག་སེམས་ལ་རག་ལས་ཏེ་ཡོད་རེད་བ། ཨ་ནི་སེམས་ལ་རག་ལས་ཏེ་ཡོད་པ་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སེམས་ཀྱི་ཚོམས་ལས། སེམས་དོར་བ་ནི་ལེགས་པ་སྟེ། སེམས་དོར་བས་ནི་བདེ་བ་འདྲེན་ཟེར། ཨ་ནི་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་ལས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར། ཨ་ནི་ཅིག་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་སྣ་ཚོགས་ཤིན་ཏུ་འགུགས། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། ཨ་ནི་ད་དེའི་སེམས་འདུལ་ཡག་གི་ཐབས་ལམ་དེ་ལ་ཨ་ནི་ཅིག་ག་འདྲ་ཅིག་ཕར་སློབ་སྦྱོང་བྱེད་དགོས་རེད་ཟེར་དུས། ཨ་ནི་ཞི་བ་ལྷ་གིས་སེམས་ཀྱི་བསྲུང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་ཐོབ་འདོད་ཀྱང་། དེ་ཉིད་རིག་པས་དོན་མེད་གསུངས། ཨ་ནི་ད་སེམས་ཀྱི་བསྲུང་ཅིག་སེམས་འདི་གི་ཨ་ནི་ཅིག་བཟང་ངན་གྱི་དབང་གིས་ཨ་ནི་ཅིག་ངན་འགྲོ་དང་བདེ་འགྲོས་མཚོན་པའི་བདེ་སྡུག་གི་བྱ་བ་ཐམས་ཅད་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཅིག་སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོ་ཨ་ནི་ལུས་ངག་གི་བརྟུལ་ཞུགས་ཀྱི་དེ་ཙམ་ཕན་ཐོགས། སེམས་བསྲུང་བའི་བརྟུལ་ཞུགས་ནང་བཞིན་གྱི་ཕན་ཐོགས་ཡོང་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སེམས་ལ་སྦྱོང་བརྡར་བྱེད་ཟེར་ཡག་གི་སེམས་དེ་ལ་ཨ་ནི་ཅིག་སྒོ་ལྔའི་དབང་པོ་ལ་བརྟེན་བསྡད་མཁན་གྱི་སེམས་གཅིག་དང་། ཨ་ནི་ཅིག་ཡིད་ཀྱི་དབང་པོ་ལ་བརྟེན་བསྡད་པའི་སེམས་གཉིས་ཀྱི་ནང་ནས། ང་ཚོས་སློབ་སྦྱོང་བྱས་ནས་ཡར་རྒྱས་གཏོང་རྒྱུ་ཡོད་བསྡད་མཁན། ཨ་ནི་འཇིག་རྟེན་གྱི་ཨ་ནི་ཅིག་བདེ་སྡུག་གི་རྩ་བའི་གི་རྒྱུ་ལྟ་བུ། ད་རང་ཉིད་བདེ་བ་དང་སྡུག་བསྔལ་ཨ་ནི་ཅིག་གང་འབྱུང་བའི་རྒྱུ་ཡི་གཙོ་བོ་སེམས་ཟེར་ཡ་དེ་ཡིད་ཀྱི་ཤེས་པ་ཡིད་ལ་རྟོག་པ་ཨ་ནི་དེ་རེད་བ། དེ་ཅི་ཡིན་ཙང་ང་ཚོ་གི་དབང་པོའི་ཤེས་པ་དེ་ཡིད་ལ་རྟོག་པ་ཡར་རྒྱས་གཏོང་ཡག་གི་ཐབས་ལམ་མམ། ད་དེའི་གི་ཅིག་རྒྱུན་ལམ་ཙམ་གྱིས་མ་གཏོགས་དབང་པོའི་ཤེས་པ་ལ་ཨ་ནི་སློབ་སྦྱོང་བྱས་ནས་ཡར་རྒྱས་འགྲོ་ནས་ཨ་ནི་ཅིག་ཨ་མཆོག་སོང་རེ་འགྲོ་ཡག་དང་མིག་གསལ་རེ་འགྲོ་ཡག་དང་ཨ་ནི་དེ་ཞེ་པོ་ཅིག་མེད་པ་རེད། ད་དེ་ལ་བརྟེན་ནས་སློབ་སྦྱོང་བྱེད་རྒྱུ་ཡོད་བསྡད་མཁན། ཡར་མཐའ་མེད་དུ་འཕེལ་རྒྱུ་ཡོད་བསྡད་མཁན་ཨ་ནི་སེམས་དེ་ཡིད་ལ་རྟོག་པ་དེ་རེད་བ། དེ་ཡིན་ཙང་ཡིད་ལ་རྟོག་པ་དེ་གཙོ་བོ་རེད་དེ་ཡོད་རེད་བ། ཨ་ནི་ཡིན་ཙང་ད་ཡིད་ལ་རྟོག་པ་དེ་གི་ཨ་ནི་ཅིག་བཟང་ངན་ལ་བརྟེན་ནས་ཨ་ནི་བདེ་སྡུག་གི་རྣམ་གཞག་ཐམས་ཅད་དེ་གཙོ་བོ་རྒྱུ་ཆ་དེ་དེ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་ཡ་འདྲ་དང་། ཨ་ནི་ཅིག་བཀའ་གདམས་གོང་མའི་གི་ད་བློ་སྦྱོང་གི་གསུང་སྒྲོས་ལ་ཨ་ནི་ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ཡ་དེ་ཚོ་ཡག་པོ་ཅིག་བསམ་བློ་བཏང་ན་དངོས་གནས་ཨ་ནི་ཅིག་གོ་རྒྱུ་ཡོད་བསྡད་མཁན་ཅིག་ག་རེ་རེད་ཟེར་ན། ང་ཚོ་གི་ད་ལྟའི་གི་ཅིག་བདེ་སྡུག་དང་ཁྲ་ཁྲ་ཟིང་ཟིང་། ཨ་ནི་འདིའི་དཔལ་འབྱོར། ཨ་ནི་ཅིག་ཡོང་ལོང་། ཨ་ནི་ཅིག་འཇིག་རྟེན་གྱི་སྣོད་བཅུད་འདི་ཚང་མ་ཨ་ནི་རྒྱུ་མེད་རྐྱེན་མེད་ལས་བྱུང་ཡོད་མ་རེད། རྒྱུ་རྐྱེན་འབྱུང་ས་དེ་མཐར་གཏུགས་ཡོང་ན། ཨ་ནི་ཅིག་རྩ་བའི་གི་ད་རྒྱུ་ཆ་དེ་ཨ་ནི་ཅིག་སེམས་ལ་ཐུག་འགྲོ་གི་ཡོད་པ་ཅིག་འོ་དེ་འདྲ་ཡིན་ཙང་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་སྣ་ཚོགས་ཤིན་ཏུ་འགུགས་གསུང་ཡག་གི་ཨ་ནི་གཞུང་དེ་ཚོའི་དོན་དག་དེ་འདྲ་ཅིག་ཡིན་ཙང་། སེམས་ད་ཅིག་འདུལ་ཡག་གི་རིམ་པ་འདི་ལ་གལ་ཤིན་ཏུ་ཆེ་བ་ཡིན་པ་དེ་དང་པོ་གཅིག་རང་འཁྲུག་དགོས་ཡོད། འོ་ད་དེ་ཅིག་སྲོག་ལྡན་གྱི་འགྲོ་བ་ཀུན་གྱི་བདེ་སྡུག་གཙོ་བོ་སེམས་ལ་རག་ལས་ཏེ་ཡོད་རེད། སྡུག་བསྔལ་སེལ་བྱེད་ཀྱི་ཐབས་ལམ་ཡང་སེམས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད། བདེ་བ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ནས་བཟུང་སྟེ་ཆུང་ས་ཨ་ནི་ཚེ་འདི་གི་ཨ་ནི་ཅིག་སོ་སོ་ཨ་ནི་བའི་ལུས་ངག་ཞི་འཇམ་པོ་ཞི་བདེ་ཡོང་ཡ་དེ་ཚུན་ཆད་ཚང་མ་སེམས་ཀྱིས་སྒྲུབ་དགོས་ཡོད་ཙང་། བདེ་བ་སྒྲུབ་ཡས་ཡང་སེམས། ཨ་ནི་སྡུག་བསྔལ་སེལ་ཡས་ཡང་སེམས། མི་འདོད་པའི་སྡུག་བསྔལ་མྱོང་ཡས་ཡང་སེམས། ཨ་ནི་འདོད་བྱ་མཆོག་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ནས་བཟུང་ཐམས་ཅད་སེམས་ཀྱིས་སྒྲུབ་དགོས་ཀྱི་ཡོད་པ། མི་འདོད་པའི་ཨ་ནི་ཅིག་ངན་སོང་གི་སྡུག་བསྔལ་ལ་སོགས་པ་ཐམས་ཅད་སེམས་ལ་བརྟེན་ནས་འབྱུང་གི་ཡོད་པ། ཨ་ནི་དེའི་སེམས་ཀྱི་རང་བཞིན་ལ་བརྟགས་ནས་སེམས་འདུལ་བའི་རིགས་ལམ་ལ་ཨ་ནི་སྦྱོང་བརྩོན་གནང་ནས། སེམས་ཁམས་རིག་པའི་རྣམ་གཞག་ལ་བརྟེན་ནས་སེམས་ཀྱི་ཨ་ནི་སེམས་འདུལ་བའི་རིག་གཞུང་དང་འགྲན་ཟླ་བྲལ་བ། སངས་རྒྱས་རང་ཉིད་ཀྱི་ཐུགས་ཉམས་སུ་བཞེས་ས། འོ་ད་དེ་ནང་པའི་གི་ད་ག་རེ་ཟེར་དགོས་རེད། ད་ནང་པའི་གི་ཨ་ནི་ཅིག་བཀའ་འགྱུར་དང་བསྟན་འགྱུར་གྱིས་མཚོན་པའི་ད་ནང་བསྟན་གྱི་གཞུང་དེ་རེད་བ། ད་དེ་ཡིན་ཙང་དེ་ག་རེ་ཟེར་དགོས་རེད་ཟེར་དུས་ཅིག་སོ་སོའི་གི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་སྐད་ཆ་མ་ཡིན་པ། ཨ་ནི་ང་ཚོའི་གི་ཨ་ནི་ཅིག་མི་བདེ་བ་བཟོ་མཁན་དེ་ཨ་ནི་ཅིག་རང་ཕྱོགས་ལ་ཆགས་པའི་འདོད་ཆགས། གཞན་ཕྱོགས་ལ་སྡང་བའི་ཁོང་ཁྲོ། ཨ་ནི་ཅིག་གཞན་ལ་ཁྱད་གསོད་བྱེད་པའི་ང་རྒྱལ། ཨ་ནི་ད་དེ་འདྲའི་གི་འདོད་ཆགས་ཞེ་སྡང་ང་རྒྱལ་ཨ་ནི་དེས་མཚོན་པའི་ཨ་ནི་ཤེས་བྱ་ལ་རྨོངས་པར་བྱེད་པའི་མ་རིག་པ། ཨ་ནི་ཕྱིན་ཅི་ལོག་ལམ་དུ་འཁྲིད་པར་བྱེད་པའི་ལྟ་བ་ངན་པ། ད་དེ་ཚོའི་གི་གནོད་འཚེ་ག་རེ་སྐྱེལ་གྱི་ཡོད་མེད། ཨ་ནི་དེ་ཚོ་ལ་ཅིག་ངེས་པར་དུ་ཁ་གཏད་བཅག་མཁན་གྱི་ཨ་ནི་ཅིག་བསམ་བློ་ཅིག་ཡོད་རེད་པས་ཡོད་མ་རེད་པས། ཨ་ནི་ཅིག་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་སེམས་ངན་འདི་རྣམས་ཀྱི་གཉེན་པོ་ལ་མ་ཆགས་པ་དང་མ་གཏོང་བ་དང་གཏི་མུག་མེད་པའི་བློ་དང་ཨ་ནི་ངོ་ཚ་ཁྲེལ་མེད་ཁྱད་གསོད་སོགས་ཀྱི་གཉེན་པོ་ལ་ངོ་ཚ་ཡོད་པ་དང་ཁྲེལ་ཡོད་པ་དང་དད་གུས་དང་ཨ་ནི་མཐའ་གཅིག་ཏུ་རང་ཉིད་སྐྱིད་པོ་མ་གཏོགས་བསམ་རྒྱུ་མེད་བསྡད་མཁན་བློ་ངན་དེའི་གཉེན་པོ་ལ་གཞན་གཅེས་པ། ད་དེ་ལྟ་བུའི་གི་ཅིག་ཨ་ནི་ཅིག་ཉོན་མོངས་ད་མང་པོ་ཅིག་རྣམ་གྲངས་མང་པོ་ཡོད་པ་དེ་ཚོ་ཐམས་ཅད་ཀྱི་མཐའ་ཐམས་ཅད་ཨ་ནི་ཅིག་སོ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 ་ཁ་གཏད་གཉེན་པོ་རེ་རེ་རེ་ཡོད་པ་དེ་ཐམས་ཅད་འདོར་བར་བྱེད་པའི་ཨ་ནི་དཔེ་ནད་བརྒྱ་སྨན་གཅིག་ལྟ་བུ་ཨ་ནི་བློ་ངན་ཕྱིན་ཅི་ལོག་ཐམས་ཅད་ཟློག་པར་བྱེད་པའི་ད་ཨ་ནི་དཔེ་ནད་བརྒྱ་སྨན་གཅིག་ལྟ་བུ་དེ་ཨ་ནི་རྟེན་འབྱུང་རང་བཞིན་མེད་པ་ཨ་ནི་མཐའ་བྲལ་དབུ་མའི་ལྟ་བ། འོ་ད་དེ་འདྲའི་གི་རྣམ་གཞག་སྟོན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཞུང་ལུགས་དེ་ཨ་ནི་ནང་པའི་གསུང་རབ་ལས་ཡོད་བསྡད་ཆོག་ཅིག་རེད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ནང་པའི་གསུང་རབ་དེ་སྦྱོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ། ཨ་ནི་གལ་ཆེ་བ་རེད་ཟེར་ཡ་དེ་ཅིག་སོ་སོ་ལ་ཕན་ཐོགས་དེ་ཙམ་མེད་པ་ཅིག་མི་གཞན་དག་གི་དོན་དག་ཡིན་པའི་སྐད་ཆ་དེ་འདྲ་མ་རེད། སོ་སོ་གི་ཨ་ནི་ཅིག་སྡུག་བསྔལ་སེལ་བར་བྱེད་པ་དང་བདེ་བ་མཐར་ཐུག་ཐོབ་དགོས་ཀྱི་ཡོད་ན། སྡུག་བསྔལ་འབྱུང་བའི་རྒྱུ་ཆ་ངོས་ཟིན་དགོས་ཀྱི་རེད། བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་ངོས་ཟིན་དགོས་ཀྱི་རེད། ཨ་ནི་དེའི་ཐབས་ལམ་ཕྱིན་ཅི་མ་ལོག་པ་དེ་ཨ་ནི་ག་རེ་བསྟན་གྱི་འདུག་དང་མི་འདུག་སོ་སོ་མྱོང་ཐོག་ནས་བསམ་བློ་བཏང་ནས། དང་པོ། ཆགས་སྡང་རྨོངས་གསུམ་རགས་པའི་གཉེན་པོ་ཨ་ནི་ཅིག་བྱམས་པ་སྒོམ་པ་དང་བཟོད་པ་སྒོམ་པ་དང་ཨ་ནི་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་སློབ་སྦྱོང་བྱེད་པ་དེ་གི་ཕན་ཐོགས་ཡོང་གི་འདུག་མི་འདུག་མྱོང་བའི་སྟེང་ནས་རགས་པ་ནས་ངོས་ཟིན་པར་བྱས་ནས་ཨ་ནི་ཞིབ་ཚགས་ཚགས་ཚགས་གཏོང་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཅིག་སྤྱིར་ཤེས་ཡོན་ཟེར་ཡ་དེ་ཨ་ནི་ཅིག་ཆེ་ས་ནས་རྒྱལ་ཁབ་དང་ཡུལ་ལུང་ཨ་ནི་ཆུང་ས་ནས་གྲོང་སྡེ་དང་མི་ཚང་དེ་ཐམས་ཅད་ལ་ཅིག་ཕན་ཐོགས་ཡོང་བ་ཅིག་མཐའ་བཟང་བ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ད་ག་ས་འོང་ཅིག་ཤོག་པ་བརྒྱབ་ནས་རྗེས་བཟོས་ཟེར་ཡ་འདྲ་ད། ཨ་ནི་ཅིག་ཚོང་མགོ་སྐོར་བཏང་ནས་ལམ་འགྲོ་བཅུག་ཟེར་དེ་འདྲའི་སྐད་ཆ་མ་ཡིན་པ། སོ་སོ་གི་དངོས་གནས་ཀྱི་འཇིག་རྟེན་མི་ལུགས་དང་མཐུན་པའི་ཨ་ནི་ཕན་ཐོགས་ཡོད་མཁན་ཅིག་བྱེད་དགོས་ཀྱི་ཡོད་ན་རྩ་བ་ཤེས་ཡོན་ལ་རག་ལས་ཏེ་ཡོད་པ་དེ་ད་ཚང་མས་མཐོང་ཆོས་སུ་ཡོད་རེད་བ། ཨ་ནི་དེ་འདྲའི་ཡོད་པ་ཡིན་ཙང་ཤེས་ཡོན་ཟེར་ཡ་དེ་ད་ཚེ་འདི་གི་བདེ་བ་སྒྲུབ་བྱེད་ལ་གལ་ཆེ་བ་ཙམ་དུ་མ་ཟད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་བ་སྒྲུབ་བྱེད་ལ་གལ་ཆེ་བ་ཡིན་པ་དེའི་ཤེས་ཡོན་སྦྱང་སའི་གི་གནས་དེ་ལ་ཡང་ཨ་ནི་ཅིག་བདེ་བ་སྒྲུབ་བྱེད་དང་སྡུག་བསྔལ་སེལ་བྱེད་ཀྱི་ཐབས་ལམ་ཨ་ནི་ཅིག་ནང་པའི་གསུང་རབ་དེ་ལས་ལྷག་པ་མེད་པ། རྒྱུ་མཚན་ག་རེ་རེད་ཟེར་ན་རྩ་བའི་བདེ་སྡུག་ཐམས་ཅད་ཀྱི་འབྱུང་རྩ་དེ་སེམས་ཡིན་པ། སེམས་ཀྱི་འགྱུར་བ་བཏང་ཡས་ཀྱི་ཐབས་ལམ་མཆོག་ཏུ་གྱུར་པ་དེ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་བཀའ་འགྱུར་པོ་ཏི་100་ལྷག་ཙམ་དེ་དང་རྒྱ་གར་པཎ་གྲུབ་རྣམས་ཀྱིས་གསུངས་པའི་བསྟན་འགྱུར་པོ་ཏི་200་ལྷག་ཙམ། དེའི་བརྗོད་དོན་ཨ་ནི་སོ་སོ་གིས་ཅིག་ད་ལོ་ཙཱ་བ་རྣམས་ཚུར་བོད་སྐད་ལ་བསྒྱུར་བཞག་ཡོད་རེད། ཨ་ནི་དེའི་དགོངས་འགྲེལ་སོ་སོ་གིས་ཨ་ནི་ཅིག་བླ་མ་གོང་མ་རྣམས་ཀྱིས་ཨ་ནི་ཉམས་སུ་བླངས། ཨ་ནི་རྟོགས་པ་རང་རྒྱུད་ལ་འཁྲུངས་ནས་ཨ་ནི་མར་ཐབས་ལམ་གཏོང་བྱེད་རྒྱུ་དེ་ལ་དངོས་གནས་སྦྱོང་བརྩོན་བྱེད་དགོས་འདུག་བསམ་པ་ཅིག་ཨ་ནི་དང་པོ་ཀུན་སློང་དེ་འདྲ་ཅིག་སླེབས་དགོས་ཀྱི་ཡོད་ས་རེད། ད་དེའི་ནང་ནས་གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན་རྣམ་པས་ཀྱིས་ཨ་ནི་སློབ་སྦྱོང་བྱེད་ས་དེ་ཨ་ནི་བཀའ་པོད་ལྔ་ལ་བསླབ་ཀྱི་ཡོད་རེད། ཨ་ནི་གཞུང་ཆེན་བཀའ་པོད་ལྔ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་ཕེབས་པའི་དགོས་དོན་གཙོ་བོ་འདྲ་དེ་འགྲོ་བའི་སྡུག་བསྔལ་སེལ་བའི། ཨ་ནི་འགྲོ་བའི་སྡུག་བསྔལ་སེལ་བའི་ཕྱིར་དུ་ཕེབས་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་འདུལ་ཡ་ཐུན་མོང་བའི་སྣང་ཚུལ་དང་བསྟུན་ན་ཁོང་རང་གིས་དང་པོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ལོ་6་དཀའ་སྤྱད་གནང་ནས་ཨ་ནི་ཅིག་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་བདུད་རྩིའི་གོ་འཕང་མངོན་དུ་བྱས་པ་དེ་ག་རེའི་ཆེད་དུ་བྱས་པ་རེད་ཟེར་ན། ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་པའི་སྤྱན་བྱས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་སྡུག་བསྔལ་དེ་ཨ་ནི་པའི་རྩ་བ་ནས་ཨ་ནི་མེད་པ་ཅིག་བཟོ་དགོས་ཀྱི་འདུག་དགོངས་ནས་དེ་འདྲ་ཕེབས་པའི་ལོ་རྒྱུས་ཡོད་རེད་བ། ཨ་ནི་དེ་ནས་ཁོ་རང་གིས་རྙེད་པའི་ཐར་པའི་གོ་འཕང་དེ་གདུལ་བྱ་གཞན་ལ་བགོ་བཤའ་བདུད་རྩི་བགོ་བཤའ་བྱ་བའི་ཕྱིར་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཆོས་ཕུང་84000་གསུངས་པ་རེད་བ། དེ་ཡིན་ཙང་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་དོན་གཙོ་བོ་དེ་ཨ་ནི་གདུལ་བྱ་ཨ་ནི་འཁོར་བའི་སྡུག་བསྔལ་ལས་སྒྲོལ་བ་དེ་རེད། ཨ་ནི་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་པ་གྲུབ་དང་མ་གྲུབ་དེ་བླ་མ་གོང་མ་རྣམས་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་བྱས་ནས་སྟོང་པ་ཉིད་ཀྱི་ལྟ་བ་རང་རྒྱུད་ལ་སྐྱེས་པ་ན་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་དོན་གྲུབ་པ་ཡིན། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་རབ་རང་རྒྱུད་ལ་སྐྱེས་པ་དང་དེ་ལྟར་མ་བྱུང་ན་ཡིད་དཔྱོད་ཙམ་གྱིས་གོ་བ་ཆགས་པ་ཅིག་མ་བྱུང་ན་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་པ་མ་གྲུབ་པ་རེད། འོ་དེ་གོང་མ་རྣམས་ཀྱི་གསུང་རྒྱུན་ལ་དེ་འདྲའི་འདུག་བ། ད་དེ་འདྲ་ཡིན་ཙང་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་པའི་གཙོ་བོ་དེ་གདུལ་བྱའི་སྡུག་བསྔལ་ཞི་བའི་ཨ་ནི་ཆེད་དུ་ཡིན་ན། སྡུག་བསྔལ་ཞི་བའི་ཐབས་མཆོག་ཏུ་གྱུར་པ་ཆོས་ཕུང་84000་ཆོས་འཁོར་རིམ་པ་གསུམ་ལ་སོགས་པ་གསུངས་པ་རེད་དེ། དེའི་ནང་ནས་ཨ་ནི་ཅིག་བརྗོད་བྱའི་ངོས་ནས་རབ་དང་གཙོ་བོ་དང་མཆོག་ཏུ་ཕུལ་དུ་བྱུང་བ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་རེད་བ། དེ་ཡིན་ཙང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་ཡོངས་སུ་གཏད་པ་རྣམ་པ་གཉིས་བྱས་ནས་ཨ་ནི་ཤིན་ཏུ་གལ་ཆེ་བ་གསུངས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས་ཨ་ནི་ཀུན་དགའ་བོ་ལ་གསུང་རབ་གཞན་ཆུད་ཟོས་སོང་ན་ཡང་ཉེས་པ་དེ་ཙམ་མི་བརྩི། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་འདི་ལས་ཐ་ན་ཚིགས་སུ་བཅད་པའི་ཚིག་བཞི་པ་ཙམ་གྱིས་ཕར་ཉམས་པའམ་ཆུད་ཟོས་པ་བྱས་ན་ང་སྟོན་པ་བརྩིས་པ་མ་ཡིན། གུས་པ་བྱས་པ་མ་ཡིན། བཀུར་སྟི་བྱས་པ་མ་ཡིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གལ་ཆེན་པོ་གནང་ནས་བྱས་ཡོད་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཨ་ནི་དངོས་སུ་བསྟན་པའི་དངོས་བསྟན་བརྟག་གཉིས་ཀྱི་རིམ་པ་དེ་ཐེག་པ་ཆེ་ཆུང་གི་ཐར་པ་གང་ཐོབ་པར་འདོད་ཀྱི་ཡོད་ན་ཐོབ་པ་ལ་མེད་དུ་མི་རུང་བའི་དངོས་སུ་ཉོན་མོངས་སྤོང་བྱེད་ཀྱི་གཉེན་པོ་མཚུངས་ལྟ་བུ་སྟོང་ཉིད་རྟོགས་པའི་ལྟ་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མ་ཐག་ཏུ་གསུང་ཡག་དེ། ཨ་ནི་བདུད་རྩི་ལྟ་བུའི་ཆོས་ཀྱི་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ཨ་ནི་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ཡ་དེ་གི་བདུད་རྩི་ལྟ་བུའི་ཆོས། ཨ་ནི་ཅིག་རྟེན་འབྱུང་རང་བཞིན་གྱིས་མཐའ་བརྒྱད་དང་བྲལ་བ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱིས་ཀུན་རྫོབ་ལས་འབྲས་ཀྱི་རྣམ་གཞག་འཐད་པ་དང་ཐ་སྙད་དུ་ཨ་ནི་བའི་ལས་འབྲས་ཀྱི་རྣམ་གཞག་འཐད་ན་ཡང་ཨ་ནི་རང་བཞིན་གྱི་ངོས་ནའམ་གདགས་གཞིའི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པས་ཨ་ནི་རྟེན་འབྱུང་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཉིད་ཨ་ནི་བའི་འཁོར་བའི་རྩ་བ་དངོས་སུ་གཅོད་པར་བྱེད་པའི་གཅོད་བྱེད་ཀྱི་ལམ་དངོས་དེ་དེ་ཡིན་ཙང་དེ་དངོས་བསྟན་བསྟན་ཡས་གཙོ་བོར་བྱས་ནས་སྟོན་པའི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་བརྗོད་བྱའི་ཆ་ནས་ཨ་ནི་གསུང་རབ་ཐམས་ཅད་ལས་རབ་དང་བར་དང་མཆོག་ཏུ་གྱུར་པ་ཡིན་གསུང་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད་བ། དེ་ཡིན་ཙང་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཁོ་རང་རང་གི་དངོས་བསྟན་གྱི་དོན་དེ་ཉིད་ཨ་ནི་ཅིག་ཕྱི་རབས་ཀྱི་གདུལ་བྱ་རྣམས་བློ་དམན་པས་ཇི་མ་ཇི་བཞིན་གོ་མ་ཐུབ་པ་བྱས་ནས་ད་རྒྱ་གར་གྱི་པཎྜི་ཏ་རྣམ་པས་ཀྱང་ཨ་ནི་ཇི་མ་ཇི་བཞིན་གོ་ཐུབ་ཀྱི་མེད་ན་ཨ་ནི་ལྟ་ཅི་སྨོས་རེད་བ། ཨ་ནི་ཅིག་སེམས་ཙམ་གྱི་ཕྱོགས་དེ་ཚོ་སེམས་ཙམ་ཕྱོགས་སུ་ཕར་བཀྲལ་འགྲོ་ཡ། རང་རྒྱུད་པས་ཨ་ནི་ཅིག་ལྟ་བ་ལ་ཞེན་ཡོད་མཁན་གྱི་དེ་ཚོ་གིས་ཨ་ནི་གདགས་གཞིའི་ངོས་ནས་ཡོད་རེད་དེ་བདེན་པར་ཡོད་མ་རེད་ཟེར་ཡ་འདྲ་དང་། གདགས་གཞིའི་ངོས་ནས་ཡོད་རེད་དེ་ཕྱི་རོལ་དོན་དུ་ཡོད་མ་རེད་ཟེར་ཡ་འདྲ་དང་། འོ་ད་དེ་འདྲའི་གི་རྣམ་གཞག་ལ་ཕར་བཀྲལ་ནས་ཇི་མ་ཇི་བཞིན་གོ་ཐུབ་ཀྱི་མེད་ན་ཕྱི་རབས་ཀྱི་གདུལ་བྱ་བློ་གྲོས་ཀྱི་མིག་ཉམས་པ་ཨ་ནི་རྣམས་ཀྱིས་ད་ལྟ་ཅི་སྨོས་པར་གཟིགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཉིད་ཨ་ནི་ཕར་འགྲེལ་བ་རྒྱལ་བའི་མདོ་རྒྱུད་དུ་མ་ནས་ལུང་བསྟན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་དབུ་མའི་བསྟན་བཅོས་རྣམས་ཀྱིས་ཤིན་ཏུ་བའི་གསལ་ཁ་ཕྱེ་ནས་ཤེར་ཕྱིན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གསལ་བར་གཏན་ལ་ཕབ་པའི་ཨ་ནི་གཞུང་ལུགས་རྗེས་འབྲང་དང་བཅས་པ་ལ་གཞུང་ལ་དབུ་མ་ཟེར་གྱི་ཡོད་རེད། ཨ་ནི་ད་དེ་གར་ག་ཚད་ཆེ་དང་མ་ཆེ་དེ་རང་ཉིད་འཁོར་བ་ལས་གྲོལ་འདོད་ཀྱི་མེད་ན་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་འཁོར་བ་ལས་གྲོལ་འདོད་ཀྱི་ཡོད་ན། ཨ་ནི་ཐབས་སྟོང་ཉིད་རྟོགས་པའི་ལྟ་བ་དེ་མེད་པ་ལ་གྲོལ་ཡ་གཏན་ནས་མེད་པ་རེད། འཁོར་བ་ལས་གྲོལ་རྒྱུ་ཕར་བཞག་ནས་ཨ་ནི་སྦྱོར་ལམ་ཙམ་ཡང་ཐོབ་མི་ཐུབ་པ་རེད་བ། དེ་འདྲ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་དེའི་མགོ་དེ་རང་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྣམ་ཐར་སུ་དང་འདྲ་ཅིག་ཅིག་བྲིས་ས་ཅིག་ཡོད་རེད་བ། ཨ་ནི་དེའི་ནང་ལ་ཨ་ནི་ཅིག་སློབ་དཔོན་འདི་ཐེག་པ་ཆེན་པོ་མ་ཟད་ཨ་ནི་ཐེག་པ་གསུམ་གྱི་ངེས་ལེགས་ལམ་གྱི་སྲོག་སྟེར་བ་ཡིན་པས་སྐུ་དྲིན་ཤིན་ཏུ་ཆེའོ་ཟེར་གསུངས་འདུག་བ། ད་དེའི་གནད་འགག་དེ་དེ་འདྲ་ཅིག་རེད། དེ་ཡིན་ཙང་དབུ་མའི་ལྟ་བ་ཟེར་ཡ་དེ་གལ་ག་ཚད་ཆེ་ཆེ་ཆུང་ག་ཚད་ཡིན་མིན་དེ་རང་ཉིད་ཐར་པ་ཐོབ་འདོད་ཀྱི་མེད་ན་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་ཐར་པ་ཐོབ་འདོད་ཀྱི་ཡོད་ན་དེ་འདྲའི་ལྟ་བ་དེ་རང་རྒྱུད་ལ་མ་སྐྱེ་བ་གཏན་ནས་ཨ་ནི་ཐོབ་ཡ་མེད་པ་རེད་བ། དེ་འདྲ་ཡིན་ཙང་། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལས་དེ་འདྲ་གསུངས་འདུག་བ། ཆོས་རྣམས་ཀྱི་ངོ་བོ་བདེན་པར་གྲུབ། ཨ་ནི་ཅིག་རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ། འབྲས་བུ་བདེན་པར་གྲུབ་པའི་སྐྱེ་བ་མེད་པའི་རྣམ་ཐར་སྒོ་གསུམ་དེ་ཁོང་དུ་མ་ཆུད་པར་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་སངས་རྒྱས་ཀྱིས་ཐག་བཅད་ནས་གསུངས་པ་རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་ཟེར། ཨ་ནི་དེ་ནི་རྣམ་ཐར་སྒོ་གསུམ་མི་ཤེས་པའི་འགྲོ་བ་རྣམས་འཁོར་བ་ལ་འཁྱམས་ཀྱི་ཡོད་རེད། ཨ་ནི་ད་དེ་འཁོར་བའི་སྡུག་བསྔལ་རྒྱུན་བཅད་ཡག་གི་ཆེད་དུ་ཨ་ནི་སྟོན་པའི་ཐབས་ཀྱི་ཚུལ་དང་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོ་ན་ཉིད་ཁོང་དུ་ཆུད་པའི་ཆེད་དུ་ཨ་ནི་ཆོས་ཀྱི་ཕུང་པོ་མང་པོ་ཅིག་གསུངས་པ་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་གསུངས་འདུག་བ། དེ་ནང་བཞིན་བྱས་ནས་དབུ་མའི་དངོས་བསྟན་གྱི་དོན་དེ་ཨ་ནི་སྟོང་ཉིད་རྟོགས།